འདྲ་ལབ་ཀྱི་འདུག་ཡ། ཡུ་ཊུབ་བཟོ་དུས་བདེ་པོ་མི་འདུག་ལབ་ཀྱི་འདུག་དངོས་གནས་ཅིག་ཁྱད་མཚར་ཞིག་འདུག་ད། ཀེམ་ར་ལག་པ་འཇུས་ར། ཡུ་ཊུབ་བཟོ་སྟངས་མ་ཤེས་ཀྱི་འགྲོ་ཡ། འོ་དེ་གི་ད་ད་ལྟ་ཡ། ང་ད་ག་ལབ་རེད། ནམ་རྒྱུན་ཁོ་རང་ནི་ཕོན་ནས་བི་ཌི་ཡོ་རྒྱག་གི་ཡ། དེ་ལས་སླ་པོ་འདུག་ར་ཡ། ཕོན་ད་ན་ཀེམ་ར་གདོང་ཐོག་ཆུང་ཆུང་བྱོས། དེ་ད་ཆུང་ཆུང་འགྲོ་བྱོས་ར། སི་ཀྲིན་དེ་ཚོ་ཞེ་དྲག་མཐོང་མི་འདུག་ཨ་ནི་འོ་དེ་བདེ་པོ་མི་འདུག་ར། ཕོན་ལ་ད་བཟོས་བདེ་པོ་འདུག་ཡ། སི་ཀྲིན་ཆེན་པོ་བྱས་ག་བ་ཡིན་ན་བི་ཌི་ཡོ་རྒྱག་ཡ་འདུག་འོ་དེ་གི་ད་ལྟ་ཇག་སན་ཧའེ་སླེབས་འགྲོ་འདུག་ར། སྐར་མ་2་ཙམ་ཞིག་རེད། ད་ཨོལ་མོ་སི་སླེབས་འགྲོ་རེད། ཞོགས་ཀས་ཞོགས་ཀས་ཨེ་འདྲ་རུ་ཞིག་འདུག་གནམ་གཤིས། འདི་སྤོ་ལགས་དང་རྨོ་ལགས་དང་ཚང་མ་འགྲོ་གི་འདུག་མེ་ཏོག་ཚོང་ཞོགས་ཀས་ཞོགས་ཀས་རེད། ད་སྤོ་སྤོ་རྨོ་རྨོ་ཚང་མ་འདུག་སེ་འགྲོ་གི་འདུག་འདི་ག་པར་སླེབས་ཀྱི་ཡོད་ལབ་ན་37། ང་ཕ་གི་34་བསྡད་ཀྱི་ཡོད། འདི་37་ཨེ་ཝེ་ནིའུ། སྤོ་སྤོ་ལགས་དེ་འགྲོ་གི་འདུག་དེ་སྤོ་སྤོ་ལགས་ཅིག་37་ཨེ་ཝེ་ནིའུ། འདི་ནི་ཕར་འགྲོ། སྤོ་སྤོ་ལགས་ཁོང་ཚོ་འགྲོ་གི་འདུག་སྤོ་སྤོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྤོ་སྤོ་དང་ཨ་དེ། ཕ་གི་བོད་པ་ཟ་ཁང་ཅིག་ཡོད་རེད། སུ་ཤི་ཟ་ཁང་ཡོད། མི་མང་པོ་སུ་ཤི་ཟ་ལི་རེད། ད་འདི་ནས་ཕྱིན་ད་སི་ཊར་ཊི་བྱེད་དགོས་རེད། ད་ཇག་སན་ཧའེ། ད་འདི་ནས་མར་ཚང་མ་འགྲོ་རེད། ད་ཇག་སན་ཧའེ་རེད་ཡ། ད་ག་ལོར་ངེད་ཀྱི་ཡང་མེན་མེན་དེ་ཚོ་སྟོན་གྱི་ཡོད་རེད་ད་ཡ། ཏིས་ཅིག་ཚོགས་འགྲོ་མི་འདི་ལམ་ཁ་དེ་ཚོ་ལྟ་ན་ཡང་ཡུ་རོབ་དང་བརྩིས་ན་ཡང་ཏིས་ཞེ་དྲག་བདེ་མི་འདུག་ཅིག་ག་ལོར་རེད། ཐལ་ལ་འཚུབ་འཚུབ་ལབ་རེད། ཤོག་གུ་འདྲ་བོ་དང་ཆུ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 ང་དེ་ག་ས་ག་གཡུག་འདུག་གཡུག་འདུག་གཡུག་འོ་དེ་ཀོ་རོ་སི་བྱེད་འདུག་ཤེ། སབ་ཝེ་ནང་ལ་ཨེན་ཊི་རི་བྱས་ཙང་ཡིན་པ་དེ། མེན་ཧེ་ཊན་ལ་ས་རང་ཅི་དེ་ནས་འགྲོ་བ་དེ། EFMR ཊེན། ཨ་འདུག་གི་འཚང་ཁ་ཡོད་གི་ཞོགས་ཀས་ཞོགས་ཀས། དེ་རེད་ད་ཡོད་འཚང་ཁ་དཀོན་མཆོག་ཊེན་སླེབས་རྒྱུ་རེད། ཕར་འགྲོ་ན་ཨེགས་པི་རེ་སི་རེད། ཚུར་འགྲོ་ན་ལོ་ཀལ། ཨེགས་པི་རེ་སི་དེ་མགྱོགས་པོ་རེད། ལོ་ཀལ་དེ་སི་ལོ་ཡོད་རེད། ཚང་མ་ཨི་ཊེན་རེད། ཨི་ཊེན་རེད་ས། ཞོགས་པ་ཞོགས་པ་འཚང་ཁ་འདུག་ད། ཞོགས་ཀས་ཞོགས་ཀས་འཚང་ཁ་འདུག་ད། དངོས་གནས་འཚང་ཁ། ཨོ་སི་ཊོབ་འདུག་ཡ། ང་སི་ཊོབ་ག་ཚོད་འགྲོ་བ་ལབ་པ། སི་ཊོབ་བདུན་འགྲོ་བ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 42nd Street ལ་ཁྲིད་འདུག་ཡ། པོར་ཊེ་བལ་ག་རེ། པོར་ཊི་ཨ་ཐོ་རི་ཊི་བྷ་སི་ཊར་མི་ནལ་ལ་ཅིག་འགྲོ་འདུག་མང་པོ་འདུག་ཡ་ས། གཞས་དང་Susan Kaiser New York Volunteers འདི་ཞིག་ང་དེ་ལ་མི་ཚང་མ་མེ་ཊོ་ཀཱཌ་ཉོ་གི་འདུག་མེ་ཊོ་ཀཱཌ། ང་ཚོ་འདུག་སེ་སྡོད་ད་དེ། ཐག་རིང་པོ་དང་ང་ད་བས་ཕ་ནི་ལཱ་སི་ཊི་འགྲོ་འདུག་ག་ཕོར་ག་རེ་ཟེར། 40th Street 8th Avenue ཕྱོགས་ལ་འགྲོ་དགོས་འདུག 40th Street 8th Avenue། ལཱ་སི་ཊི་དེར་འདུག་ཕར་བས་མཐོང་གི་འདུག 40th Street 8th Avenue། དེ་ནི་ཕར་འགྲོ་དགོས་འདུག་མེ་ཊོ་ཀཱཌ་ཉོ་གི་འདུག་དེ། མེ་ཊོ་ཀཱཌ་རི་ཕིལ་བྱས་དང་གསར་པ་ཉོས་ཚང་མ་དེ་ནས་ཉོ། SW corner, SW corner, both SW corner. ལེ་ད་དེ་དོན་འདི་སབ་ཝེ་ད་ག་ར་ད་བ་དེ་དེ་མ་དོན་ད། ཀོར་ནར་དེ་ལེ། SW ཀོར་ནར་ལེ་ད་40th Street ད་ག་ལེ་སོ་8th Avenue ཏག་ཏག་ལེ་ས་ཅེས་བེང་འགྲམ་ལ་ད་དེ་ནི་བ་ཧབ་ཏུ་འགྲོ་གི་ཊུ་རི་སི་ཡོད་ལེ། ད་རེ་ད་ཊུ་རི་སི་དེ་ཚང་མ་ཊུ་རི་སི་རེད། ད་ཡུ་རོབ་ནས་མང་པོ་སླེབས་ཀྱི་ད་ཊུ་རི་སི་ད། ད་དེ་ནི་བ་ཚང་མ་མེ་ཊོ་སི་ཊེ་ཤན་ཡོད་དེ་ནི་བ། མེ་ཊོ་སི་ཊེ་ཤན་ལ་དེ་སོ་རི་དེ་ལ་བྷ་སི་སི་ཊེ་ཤན་ཡོད་རེད་ཡ། བྷ་སི་ལ་ཞོན་ཨ་ནི་ཁེ་ན་ཌ་ལ་འགྲོ་ན་རེད། ང་ཚོ་དེ་ནས་འགྲོ་གི་ཡོད་ནམ་རྒྱུན། ཁེ་ན་ཌ་བྷ་སི་འགྲོ་ན་དེ་ནས་འགྲོ་ན་འགྲིག་གོ། དེ་བུ་ལ་བྷ་སི་དེ་ལ་ཡོད། ས་བ་ལ་ཨན་ཌར་གྷ་རའུན་ཌ་ལ་ཡོད་རེད། ཐོག་ལ་ཡོད། བྷ་སི་དེ་མཚམས་མཚམས་འགྲོ་བ་མཐོང་གི། འདི་དེ་ཉི་མ་ཏག་ཏག་འདུག་གནམ་གཤིས་ཚ་པོ་མི་འདུག་ཨོ་ཁེ་རེད་རེད། མི་མང་པོ་འདུག་ཨ་དེ་མ་རེད། Platinum Liquors འདི་མི་མང་པོ་འདུག་ཨ། དེ་ལམ་ཁ་ལྗང་ཁུ་ཞིག་འདུག་དེ། དེ་མ་ཚང་མ་སའི་ཀལ་འགྲོ་ས་རེད། སའི་ཀལ། སའི་ཀལ་ཚང་མ་དེ་སའིཌ་ནས་འགྲོ་ས་ཡ། ཕུཊ་པཱཐ་དེ་སྟྲིཊ་ཝོག་འགྲོ་ས་ཚང་མ་དེ་ཟུར་ལ་འདུག་མི་འགྲོ་ས། ཀྲོས་ཝོག་ལབ་ཀྱི་ར་ཚང་མ་དེ་འདུག་སའི་ཀལ་དེ་ཚང་མ་ཕ་གི་ལྗང་ཁུ་ར་འོ་ཡ། ད་དེ་བ་ལ་ཌི་ལི་ཝ་རི་འགྲོ་ཁ་ལག་ཕུཌ་ཌི་ལི་ཝ་རི་བྱེད་ན་སའི་ཀལ་ཚང་མ་དེ་ནས་འགྲོ། ཆེན་པོ་ཞིག་འདུག་དེ། ཨོ་འགྲོ་གི་འགྲོ་དེ་བཱས་དེ་ཧ་མ་ཚད་གསང་བ་འགྲོ་ཞིག་ན་སྙིང་རྗེ་མོ་ཡ། ཅི་རང་ཁྲང་ལ་ཅི་ཞག་མཐོང་ས་དེ་སི་ཊི་ཀར། ཨའི་གེ། ཞིའུ་བར་ཆ་ལེ་སི་ཊི་ཀར། ཡ་ཨོ་པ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 ། ཨོ་ཨེ་མ་ཛོན་ག་ཅི་དེ་ཅ་ལག་དེ་འདྲ་བཏང་གི་འདུག་ཌི་ལི་ཝ་རི་ཌི་ལི་ཝ་རི། ཨེ་མ་ཛོན། Well, let me say this. སྟབས་ཡང་ད་རེས་རླུང་རྟ་རྒྱུགས་སྐད་རླུང་རྟ་རྒྱུགས་ཨོ་ཕིས་ཏག་ཏག་སྒོ་ཕྱེ་ཤག་ཆུ་ཚོད་ག་ཚོད་དང་པོ་ལ་སྒོ་རྒྱག་གི་ལ་ས་ང་ཆུ་ཚོད་10་དང་ཕྱེད་ཀ་དེ་བ་ཅིག་སླེབས་སོང་ར། མགྱོགས་མགྱོགས་ཤུགས་རྒྱང་ཚང་མ་ཚར་སོང་ར། ཨ་ནི་གཟའ་ཟླ་བ་དེ་བ་གཅིག་བྱས་ན་ཀོལ་བྱེད་ཀྱི་རེད་འགྲོ་ལ་ས་ད་ད་ལྟ་ཁོང་ཚོ་སང་ཉིན་གནངས་ཉིན་ད་གུང་སེང་ར་སྤེན་པ་ཉིན་མོ་གཟའ་ཟླ་བ་ལ་ཀོལ་རོགས་བྱེད་ཀྱི་རེད་ལ་གཅིག་བྱས་ན་གཟའ་ཟླ་བ་ཡང་མིན་ན་གཟའ་མིག་དམར་ར། འགྲིག་གོ་ར་ད་མ་རེད། ད་ག་རང་ནས་འཛུལ་ས་དེ་རྒྱབ་ལོགས་དེ་ནས། ད་ད་ག་རང་ནས་མར་ཐོན་ར། ཨ་ནི་སྟོན་འོང་ད། བོད་པ་ག་ཅི་ཟ་ཁང་དང་ཚོང་ཁང་འགྲོ་ཡོད་ར་ཚང་མ་ཕར་ཡོད། ཨ་ནི་ཕར་ཡོད་ད་དེ་སའིཌ་དུ་ཡ། ཨ་ནི་ཕར་འགྲོ་ར་ད། ནམ་རྒྱུན་ང་ཚོ་སྒོར་གཞས་འགྲོ་འཁྲབ་གི་ད། སྒོར་གཞས་འཁྲབ་ན་ཡང་དེ་ནས་ཡང་འགྲོ་ར་ད། ཨ་ནི་ཕར་འགྲོ། ཡ། ད་དེ་ནི་ཕར་འགྲོ་བ་དེ། འདི་གང་ཚང་མ་ད་ཅི་ངས་ལ་ས་གང་ལ་7་ཊེན་གང་ལ་ཡོད་དེ་དེ་འགྲོ་ད། དེ་འགྲོ་ད་དེ། རེད་རེད་རེད། ཚོང་ཁང་ནང་ད། ཚོང་ཁང་ནང་། ཁ་ཆེ་ཆེ། ཆེ་དེ་ནི་ཁ་ཆེ་ཆེ། དེ་པ་ཚོང་ཁང་ལ་ཊྲག་ཁ་ཆེ་རེད་ད། ཕུཌ་ཊྲག་ཅིག་དེ་འདུག་བག་ལེབ་ཚོང་གི་རེད། བག་ལེབ་འདུག་ཌམ་ལིང་མོག་མོག་འདུག་ཚང་མ་འདུག་རེད། བག་ལེབ་ཚོང་པོ་ད་བཀྲ་ཤིས་བདེ་ལེགས་ཨ་ཅག་ག་རེ་ཚོང་བག་ལེབ་ཚོང་པ་རེད། ཨ་ལེ་ལེ་ལེ་ཡ་ཡ་ཡ། ཨ་མདོ་བག་ལེབ། ཡ་ཡ། ཨ་མདོ་བག་ལེབ་ཟེར་ཏེ། ཕར་འགྲོ་ཕ་གི་སའིཌ་དུ་བཏང་། དེ་ལ་ཊྲག་མོག་མོག་ཞིག་བཏང་ཕ་གི། འདི་སྟོང་ཟེར་ཞིག་སྟོང་པར་དང་འགྲོ་ཤག་ད། ང་དུས་ཚོད་མང་པོ་བཀག་ཧ་ཡ། དེ་ལ་ཊྲག་མོག་མོག་ཞིག་དེ་ཇུས་གཏོགས་རྐུབ་བཀྱག་ལབ་ན་ད་འདི་རེད་ད་དེ། ཇུས་གཏོགས་རྐུབ་བཀྱག་ད་ག་རང་རེད། དེ་མ་ཚང་མ་མི་དེ་འདྲ་ད་དེ་བྱིའུ་ལ་ཁ་ལག་དེ་འདྲ་དེ། དེ་ལ་མི་དེ་འདྲ་ཡ་བང་ལ་དེ་ཤི་པོ་དེ་འདྲ་ད་བོད་པ་མོག་མོག་དེ་འདྲ་གི་འདྲེ་ཉོས་ནས་བྱིའུ་ལ་ཁ་ལག་སྤྲད་ཀྱི་ད། འབྲུ་འདྲ་བོ་དང་གྲོ་འདྲ་བོ་ཡང་ཨེ་འདྲ་སྤྲད་ཀྱི་འདུག་འོ་དེ་ཡག་པོ་མཐོང་སོང་། ད་ཇུས་གཏོགས་རྐུབ་བཀྱག་དེ་མི་དེ་འདྲ་ད་དེ། དེ་ལ་ཟ་ཁང་ཞིག་འདུག་དེ། ཁོ་ད་ལ་fresh momos, fresh food། ད་དེ་མོག་མོག་ཌམ་ལིང་རེད་ད། Eight piece chicken, potato ཚང་མ་འདུག་བི་ཕེ་འདུག་ཨ་ད། ཨོ་མི་འདྲ་འདུག་ཟ་ཁང་ནང་ལོགས་ལ་བཀྲ་ཤིས་བདེ་ལེགས་ཨ་ཅག་ད་མོག་མོག་བཙོང་ག་རེད་ཨ་ཅག་ཡ་ཡ་ཡ། ཡ་ཡ། ལ་ཕིང་དང་མོག་མོག་བཙོང་གི་འདུག་ཨ་ཅག་ཡང་ངོ་ཚ་རྒྱུ་རེད། ཡག་པོ་ར་རེད། ཇུས་གཏོགས་རྐུབ་བཀྱག་ཇུས་གཏོགས་རྐུབ་བཀྱག་དེ་རེད་རེད། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཡ་ང་དེ་ལས་ཀ་ཞིག་སྤྲོད་ལེན་པ་ཕ་གི། ཡ་ཡ། ཨོ་བདེ་པོ་ཡིན་ན། རྨོ་མོ་ངན་པ་ཞིག་འགྲོ་གི་འདུག་ད་ལམ་ཁ། ད་ལམ་ཁ་ཚང་མ་ངག་ཐོག་སླེབས་ཚར། ལ། སྤུ་གུ་ལ་ཀ་འགྲོ། ཨ་ལེ་ལེ་ལེ། ཡ་ཡ་ཡ། ཆུ་ཚོད་8་པ་ལྷོ་ད་རྙིང་པ་ཆགས་ཤག་ཁ་སང་ང་ག་རི་འགྲོ་བསྡད་པ། རྨོ་མོ་དེ་སིག་ནལ་དེ་ཚོ་ལྟ་གི་འདུག་ར། གློག་དཀར་པོ་ཐོན་ཡོང་དེ་ཀྲོང་ཀྲོང་འགྲོ་བ་ཞིག་འདུག་ཡ་ཡ། ཡག་པོ་བྱོས་དང་། ཁ་ལག་ཡག་པོ་ཟ། མཆོག་མ་འདུག་ཡ་ཡ། ད་ཆང་ད་བཏུང་མེད་རྨོ་མོ། གོ་བ་གོ། ཆང་ད་ཐ་མག་ད་བཏུང་ཧོར་མེད། ཨོ། ད་འདི་ནི་ཕ་ཅིག་ང་དེ་ཁྲོམ་ར་དེ་སྟོན་ག་ལེན་པ། བོད་པ་ཁྲོམ་ར། ག་འདྲས་འགྲོ་འདུག་ཡ། ཡ་རྨོ་མོ་མིང་ང་དྲན་པ་བརྗེད། མིང་ག་རེ་ད་རྨོ་མོ། ལྷ་མོ་རེད་བ། ཨ་ལེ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 ། ཡ་ཡ། ལ་ལས་རྨོ་མོ་ལྷ་མོ་ཟེར། ལ་ལས་ཨ་ཅག་ལྷ་མོ་ཟེར། ལ་ལས་ཨ་མ་ལྷ་མོ་ཟེར་གི་འདུག་ད། རྨོ་མོ་དེ་རྒྱལ་བ་པཎ་ཆེན་རིན་པོ་ཆེ་སྐུ་ཡང་སྲིད་སྐབས་དེ་སྐུ་པར་ཅིག་འདུག་ཨ། དེ་སྙིང་རྗེ་པོ་ཞིག་འདུག་དེ། པཎ་ཆེན་རེད། སྐུ་ན་ཆུང་ཆུང་ག་ཅིག་པར་རེད་འདུག་ཨ། པཎ་ཆེན། ཡ་རྨོ་མོ་ཞུ་ཨ། ལོ་ལོ། པཱ་ལགས་ཞུ་ཨ། ཡ་ཡ། ཡ་ད་སྤོ་བོ་རྨོ་མོ་དང་སྙིང་རྗེ་དེ་ལྷོད་ལྷོད་ཅིག་བསྡད་ཤག་སྙིང་རྗེ། ཨ་ནི་ད་དེ་སྡེ་བ་ཚང་མ་ད་སྐྲ་ཁང་འདྲ་བོ་དང་ཇ་ཁང་འདྲ་བོ་ཡོད་རེད། ད་ཇ་འཐུང་ས་འདྲ་བོ་ཡ། ད་ག་རྒྱ་གར་སྡེ་བ་ལ་ང་ཚོ་ཇ་འདྲ་བཏུང་འདུག་ཡ། ཆུ་འདུག་ཡ། དེ་འདྲ་བོ་ཡ། མང་པོ་རེད། ད་རིང་ཕ་གི་ཅ་ལག་དེ་ཚོ་ཚང་མ་དེ་བཏོན་འདུག་ད་དེ་ཚོ་སྤྲད་རེད། ད་མི་སུ་ཁྱེར་ན་འགྲིག་གོ་རེད། ད་ཁོ་རང་ཚོ་དེ་བཞག་ཤག་ད། ད་ཨོ་ཝར་ཨོལ་ད་དེ་7900་ཨེ་འདྲ་རེད། ད་དེ་7900་ད་དེ་གཙང་འགྲོ་རྒྱུ་འགྲོ་མཐོང་འདུག་གང་ཡིན། ཡུན་རིང་པོ་ཅིག་སླེབས་ར་དེ་ཡིན་ན་ཧང་། འཛུམ་ཞིག་ཐེངས་མ་ཕ་ཡུལ་དེ་ཁ་མ་འགྲོ་གི་མ་རེད། ཤིང་སྡོང་འདི་ཚོ་མཐོང་ར་འདི་ཡིན་སར་དེ་ཞིག་གཙང་མ་འགྲོ་མཐོང་ཡ་ར། ཤིང་སྡོང་བཏབ་ར། ཡང་དགུན་ཁ་ཡང་ཤིང་སྡོང་འདི་ལོ་མ་ཟར་གི་ར་ཡང་འཇོག་སོགས་བརྗོད། ཨེ་འདི་འགྲོ་རེད་ད། ཡ། ཨ་འདི་ལ་བེལ་པུ་རི་པ་ནི་པུ་རི་ཁ་ཏ་མི་ཐ་ཚང་མ་དེ་སོང་གི་ད། ཁ་ཏ་མི་ཐ། ཁ་ཏ་མི་ཐ། ཁོ་གི་སྒོ་རྒྱག་ཅིག་ས། འདི་ཕ་ཨེ་འདྲའི་འདི་མ་ད་ཚོང་ཁང་ཚང་ཁ་ཆུང་ངུ་རྒྱ་གར་ཚོང་ཁང་འདི་འདྲ་མང་པོ་ཧ་གོ་ཡ། ཕ་ཕ་གི་ལ་རྒྱ་གར་ག་ཅི་སབ་ཇི་བཙོང་ས་པ་ཊེལ་བ་ཛར་ལབ་ཡ། འདི་ནི་ཡ་ཡོད་རེད་ཡ། འདི་ཨ་ཅག་ལགས་སྒོ་རྒྱག་གི་འདུག་ཚོང་ཁང་། ད་འདི་བ་ལ་བོད་པ་ཟ་ཁང་མང་པོ་ཡོད་རེད་འདི་མ་ད། ཟ་ཁང་འདི་ནི་ཕ་ལ་ཡོད་རེད། ཟ་ཁང་སྐྱོང་། ཟ་ཁང་ཅིག་སྐྱོང་། ཟ་ཁང་ཅིག་ཨོ། དེ་བོད་པ་ཟ་ཁང་འདུག་དེ། དེ་ལ་བོད་པ་ཟ་ཁང་བོད་པ་ཟ་ཁང་འདུག་དེ། དེ་ལ་བོད་པ་ཟ་ཁང་ཡོད་བསམ། ཟ་ཁང་མིང་དྲན་པ་བརྗེད། ཨ་ས་ཧ་རིམ་ཅི་ཡིན་བསམ། ཟ་ཁང་གཅིག་དེ་རེད། ཟ་ཁང་གཅིག་གང་ལ་ཡོད་བསམ། སོ་རི། ཟ་ཁང་གཅིག་ཕ་ཡིག་གདང་དེ་བ་ཅིག་རེད་བསམ། སི་ཉན་གཅིག་པོ་གཅིག་ཀྱང་། ད་རིང་འདིར་ཊྲག་མོག་མོག་མི་འདུག་ཤེས། ནམ་རྒྱུན་དེ་ཊྲག་མོག་མོག་ཅིག་རེད། ཨ་མཐོང་མི་འདུག་དེ་མ་འགྲོགས་ཏེ་སྐུ་ཊར་བཏང་འདུག་གི། སྐུ་ཊར་བཏང་ས་དེ་ལམ་ཁ་བསྡད་དགོས་རེད་མ་རེད། ད་ཀོན་ཕི་ཌེན་ཡོད་ཀྱི་མ་རེད། ཡང་ལམ་ཁ་དཀྱིལ་བཏང་ཡ། སའིཌ་ཝོག་ལ་བཏང་འདུག་ད། ཡ། ད་ག་རང་རེད། ཨོ་ཁེ་ད། ད་ད་རིང་གི་ག་ལ་བར་ད་ཇག་སེ་ནའིཊ། སྟོན་ལ་ན་ཞེ་ཞེ་སྟོན་ཡ་ད་མི་འདུག་ཡ། སྐད་གོ་དེ་དེ་ཊྲག་གི་སྐད་ཆེན་པོ་དེ། ཇག་སེ་ནའིཊ་སྟོན་ལ་ན་ཞེ་ཞེ་སྟོན་ཡ་ད་མི་འདུག་ད་ཚང་མ་ཨེ་འདྲ་འགྲོ་རེད་ཤི་ད་ཡ་ཧ་གོ་ཡ། ད་དེ་ཚོང་ཁང་ཅིག་བསྡད་དོ། བོད་སུ་རྒྱན་ཆ་ཚོང་ཁང་ཟེར་དེ་ཅིག་ད། ཡ་ད་ལོག་འགྲོ་ར་ད་ནང་ལ། ཏིས་ཅིག་ག་ལ་བ་ཞོགས་ཀས་འགྲོ་སླེབས་ན་ཡང་སིའུ་འགྲོ་འདུག་འོ་དེ་གི་ཨ་ནི་མི་འགྲོ་ཡིན་ན་ཏིས་ཅིག་ཕ་གི་ལ་7900་ལ་བསྡད། སྐད་ཆ་འགྲོ་བཤད་བཤད་བསྡད་ཀྱི་འདུག་དེ་ག་ལ་ད་རིང་ཏིས་ཝིག་ཨེན་འགྲོ་ར་ཕ་རའི་ཌེ་ཆགས་པ་ལ། ཨ་ནི་མང་ཆེ་བ་འགྲོ་ཡ་ད། དགོང་དག་འགྲོ་ཡ་དགོང་དག་དགོང་དག་མི་ཚང་མ་ད་ལས་ཀ་གྲོལ་ནས་སླེབས་ཀྱི་ར། ཆུ་ཚོད་4་པ་5་པ་6་པ་ག་རེ་ཡིན་ན། ཕ་གི་ལ་ཇ་འགྲོ་བཏུང་ཨ་ཅིག་ཡ། མཚམས་མཚམས་ཁ་ལག་འགྲོ་ཟ། མཚམས་མཚམས་ཁ་ལག་བར་ཕ་གི་ལ་ད་ཇ་མཉམ་དུ་སི་ནེག་སི་འགྲོ་ཡ། ཨེ་འདྲ་འགྲོ་ཟ་ཕྱིན་བསྡད་ཀྱི་རེད་ཡ་མི་མང་པོས། ཨོ་འདི་འདྲ་རེད། ད་ལོག་འགྲོ་མ་རེད། चलते हैं चलते भाई। घर में चलते हैं, अपना घर में। ཚ་བ་ཚ་ཚ་བིར་བིར་བྱེད་ད་ཡ། ཡ་ལགས་སོ། ད་དེ་ད་ནང་སླེབས་འགྲོ་རེད་དེ། ཇག་སེ་ནའིཊ་ནས་ཚུར་སླེབས། གྲིབ་ནག་ཡོད་སེའུ་དེ་ཤིང་སྡོང་འདི་ལམ་ཁ་ཅིག་འདུག་ཨོ་ཁེ་འགྲོ་རེད། ད་ཡང་གྲིབ་ནག་ཡང་དེ་ལ་སེའུ་པེར། ད་དེ་ངལ་གསོ་རྒྱབ་ཨ་ནི་ནང་འགྲོ་ཤ་ཡིན་པ། ད་ད་རིང་བརྙན་ཐུང་འགྲོ་ཨེ་འདྲ་འགྲོ་ཆགས་སོང་ར། བརྙན་ཐུང་ཇག་སེ་ནའིཊ་ཏིས་ཅིག་ག་ལ་བ་རོབ་ཙེ་འགྲོ་ཤི་ད་ཡང་ཏིས་མིག་གིས་མཐོང་ན་ཡང་ཨའི་ཌི་ཡ་འགྲོ་ལིག་རོ་ཡང་། འོ་དེ་གི་ད་བླུགས་ཤ་ཡིན་པ། འདི་ག་ལ་ཁ་སང་རོགས་པ་འགྲོ་མཉམ་དུ་འགྲོ་རྒྱ་གར་ལ་ཕོན་ལ་སྐད་ཆ་བཤད་ར། ཨ་ནི་འོ་དེ་སྐད་ཆ་འགྲོ་དྲིས་གི་འདུག་ད་ཇག་སེ་ནའིཊ་ག་འདྲ་འགྲོ་ཡོད་རེད་ཡ་ཏིས་ཡ། ད་འོ་དེ་གི་ད་ངས་ཅིག་བི་ཌི་ཡོ་ལྟ་ན་ཡང་ཏིས་རོབ་ཙེ་འགྲོ་ཧ་གོ་གི་ར། འོ་དེ་འདྲ་རེད། དེ། ཉི་མ་ཚ་བིར་བིར་ཤར་ཏེ་ཤག་ཉི་མ་དཔེ་སྐྱིད་པོ་ཤར་ཏེ་ཤག་ད་ནང་ལ་འགྲོ། གཟུགས་པོ་ཅིག་བཀྲུས། ད་ག་རང་རེད། ཨ་ནི་ད་གི་ད་བྱས་པ། ད་ཕན་ཆད་ད་རིང་ག་ཅིག་ཤུ་གུ་དེ་ལས་ཀ་དེ་ཕན་ཆད་གཟའ་ཟླ་བ་མིག་དམར་ལ་ཡང་སྐད་བཏང་ཐོག་ཁོར་བསམ་གི་འདུག་ར། ཡ་ཡ། ཚང་མ་ལོ་ལྕགས་པོ་བྱེད། བཱའི་བཱའི་ཚང་མ་ལོ། མ་ལེ་ཚེ་རིང་།